ཧོ། ད་ཚེ་འདས་ཀྱི་ངེད་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ད་ལྟ་གནས་མཆོག་རྡོ་རྗེ་གདན་ལ་ཡོད། ད་ངས་དེ་ནི་མ་དེ་རིང་གི་ཅིག་སྐད་ཆ་ཐུང་ཐུང་ཞིག་ཞུ་དགོས་བསམ་སོང་། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ། ད་ང་རང་ཚོ་གི་རི་བོ་དགེ་ལུགས་པའི་གི་དྲན་རྩ་པ་ལ་བར་བ་གཉིས། སྤྱི་འཐུས་རྣམ་པ་གཉིས་ཀྱིས་ཁ་སང་ཚེས་20ཉིན་མོ་དེ་སེ་ར་ལ་སྤྱི་ལ་ཡ་མར་སྐད་བཏང་བྱས། ད་འདི་ནང་ལ་ཡ་ག་ས། ལ་སྤྱི་གི་འདུ་ཁང་ནང་ལ་ཡ་དང་པོ་སྐུ་མདུན་སྐུ་པར་ལ་ཡ་ཕྱག་འཚལ། ཨ་ནི་དགོངས་དག་ཐུགས་བདེ་ཞུ་ཡ་དང་བྱས། དེ་ནས་ལྷ་མོ་མགྲོན་ཁང་ནང་འགྲོ་བྱས། ཨ་ནི་དཔལ་ལྡན་ལྷ་མོ་ལ་ལྷ་མོ་མཆོག་དང་། ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་མཆོག་ལ་ཡ། ཨ་ནི་བཤགས་པ་ཕུལ་ཡ་དང་ད། ངེས་པ་རྙེད་ནས་ཟེར་གོ། ད་སོ་སོ་རང་རང་སོ་སོ་གི་ད་ནོར་འཁྲུལ་བྱས་པ་དེ་ཧ་གོ་ནས། དེ་ནས་ཨ་ནི་ད་དགོངས་དག་ཐུགས་བདེ་ཞུ་ཡ་ཅིག་ར། བཤགས་པ་བྱེད་ཡ་ཅིག་བྱས། ཨ་ནི་ད་མ་འོངས་པ་ཨ་ནི་དེ་དང་དེ་བཞིན་བྱེད་ཀྱི་མེད་ཟེར་ཡ་ཅིག་དམ་བཅའ་ཕུལ་ཡ་དེ་རེད་པ། ད་དེང་སང་འདི་སྤྱི་ཚོགས་དྲ་རྒྱ་འདི་ནང་ལ་ཡ་ད་ཁ་ཤས་ཅིག་གི་ཟེར་སྟངས་ལ་བལྟས་ནས། ཨ་ནི་སྤྱི་འཐུས་རྣམ་པ་གཉིས་དེ་མ་གི་མོན་གྷོར་འབྱོར་བ་དང་ཨ་ནི་མི་དེ་ཚོ་གིས་ད་ཕེབས་བསུ་ཞུས་པ་རེད་ཟེར་ཁ་བཏགས་བཏང་རེད་ཟེར། མི་ད་འདི་འདྲ་ཞིག་ཡིན་ས་རེད། 100་དང་200ལྷག་ཟིན་མ་ཟིན་ཅིག་ཡིན་ས་རེད། ཨ་ནི་སྤྱིར་བཏང་ནས་འདི་འདྲའི་མི་ག་གོ་ཅིག་མ་རེད་པ། གདན་ས་འདྲ་བོ་གདན་ས་འབྲས་སྤུངས་འདྲ་བོ་བྱས་ན་སྟོང་ཕྲག་སྟོང་ཕྲག་ཡོད་རེད་པ་དགེ་འདུན་པ། ཡིན་ན་ཡང་བོད་པ་ཡིན་པ། བོད་པ་ཡིན་པ་ཙམ་བོད་པ་ཡིན་པ་ཡང་སྟོང་ཕྲག་སྟོང་ཕྲག་ཡོད་རེད་པ་དགེ་འདུན་པ། དེ་200ཟིན་མ་ཟིན་དེ་འདྲ་ད་ཧ་ལས་པ་ག་ཡི་མ་རེད་དེ། ཡིན་ན་ཡང་ཁོ་རང་ཚོ་ཡི་གེ་བྲིས་སྟངས་དེ་ཁ་ཤས་ཅིག་གིས། ད་ཁོ་རང་ཚོ་མ་གི་མོན་གྷོར་འབྱོར་བ་དང་ཨ་ནི་ཕེབས་བསུ་ཞུས་རེད་ལབ་ཡ་ཟེར། ད་དེ་མ་པུ་ར་ཡི་གེ་རྫུན་མ་རེད་འདུག་བ། མི་དེ་ཚོ་རྫུན་མ་རྫུན་མ་ལབ་ཀྱི་འདུག་བ། གཙོ་བོ་དེ་ད་ཨ་ནི་ཁོ་རང་གཉིས་ཀྱིས་ཡ་རྒྱལ་བ་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་ཕྱག་འཚལ་མཇལ་དར་ཕུལ་དགོངས་དག་ཐུགས་བདེ་ཞུས། དེ་ནས་ལྷ་མོ་ཁང་ཟེར་འདུག་བ། དེ་མགོན་ཁང་ལབ་ཡོད་རེད་བ། མགོན་ཁང་ང་རང་ཚོ་གི་གྲྭ་ས་ག་བ་ཡིན་ན་སོ་སོ་མགོན་ཁང་ཡོད་རེད་བ། ཆོས་སྐྱོང་སྲུང་མ་ལ་ཡ་ཁྲུས་ཆུ་བཏང་ས་མགོན་ཁང་ཅིག་ཡོད་རེད་བ། དེ་འདི་ག་སེ་ར་ལ་སེ་ར་དགོན་དང་འབྲས་སྤུངས་ལ་ཅིག་གི་དེ་ཨ་ནི་དཔལ་ལྡན་ལྷ་མོ་དང་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་འདི་གཉིས་ཨ་ནི་སྲུང་མ་བརྩིས་གནང་གི་ཡོད་རེད་བ། འདི་ལ་ཡ་ད་ངེས་པ་རྙེད་ནས་ཟེར་དུས་ག་ལ། སོ་སོ་གི་སྐྱོན་དེ་ངོ་ཤེས་པའི་ཐོག་ནས་ད་ད་ལྟ་བྱུང་ཚར་བ་རེད། ད་མ་འོངས་པ་ད་ལྟ་ད་དགོངས་དག་ཐུགས་བདེ། མ་འོངས་པ་དེ་འདྲ་བྱེད་ཀྱི་མེད་ཟེར་ཁས་ལེན་དམ་བཅའ་ཞུ་རེད་བ། ད་དེ་འདྲ་ཞིག་མར་གྲུབ་ནས་མར་ཡོང་དུས་ཨ་ནི་དགེ་འདུན་པ་རྣམ་པ་ཚོ་དང་འདི་ཚོ་གི་མཇལ་དར་བཏང་འདུག་བ། འདི་འོས་པ་རེད། འདི་ང་རང་ཚོ་གི་བོད་པའི་ལུགས་སྲོལ་ཁོ་རང་ན་ཡོད་རེད། སྤྱིར་བཏང་ནས་སྔོན་མ་སྔོན་མ་ནས་དེ་ག་ད་ག་རང་ཡོད་རེད། ད་སོ་སོ་ནོར་འཁྲུལ་བྱས། ད་ནོར་འཁྲུལ་བྱས་པ་དེ་མཐོང་བྱས་ད་ད་ནས་དགོངས་དག་ཐུགས་བདེ་ཞུས། འོ་ཡ། ཨ་ནི་དགོངས་དག་ཐུགས་བདེ་ཞུས། ད་འདི་ངས་ནོར་འཁྲུལ་རེད་ཟེར། ངས་མ་ཤེས་པའི་དབང་གིས་ནོར་འཁྲུལ་དེ་འདྲ་འདྲ་ནས་ཤོར་བཞག་ཟེར། དེ་འདི་ག་ད་ངས་ནོར་འཁྲུལ་ཤོར་བཞག་དགོངས་དག་ཐུགས་བདེ། ད་ད་ལན་ནས་བཟུང་སྟེ་ང་དེ་འདྲ་ཁྱོན་བྱེད་ཀྱི་མེད་ཟེར་དམ་བཅའ་བཞག་དུས་ག་ལ། དགེ་རྒན་རྣམ་པ་ཚོ་ཡིན་ན་དགའ་པོ་ཆགས་བྱས་རྔན་པ་སྤྲད་ཡ་དང་ཁ་བཏགས་ཡོད་ཡ་དང་གྲོགས་པོ་དེ་འདྲ་ཡོད་རེད། ད་སྔོན་མ་ནས་ལུགས་སྲོལ་རྙིང་པ་ཞིག་རེད། ང་ཚོ་བོད་པའི་ལུགས་སྲོལ་རྙིང་པ་ཞིག་རེད། དེ་འདྲ་ཅིག་རེད་འདུག་མ་གཏོགས་པའི་ཨ་ནི་སྤྱི་འཐུས་རྣམ་པ་གཉིས་དེ་མ་གི་མོན་གྷོར་འབྱོར་བ་དང་ཕེབས་བསུ་ཞུ་ཡ་དེ་རེད་མི་འདུག་བ། འོ་དེ་འདྲ་ཅིག་ད་མི་སྤྲང་ལང་སྐད་ལ་ཡ་ཡི་གེ་འདྲ་མི་འདྲ་བཟོས་པར་འདྲ་མི་འདྲ་བཟོས་བཏང་མཁན་ཞིག་འདུག་མི་དེ་ཚོས་ད། ད་ག་ལ་བ་དེ་ཚོ་ཐང་ལ་ཡ་ལས་ངན་པ་བསགས་མཁན། ཐ་ན་སོ་སོ་གི་དངོས་གནས་ད་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་བོད་མི་རིགས་ལ་ཕན་ཡག་གི་སྐད་ཆ་ཡིན་ན་རེད། ལས་ཀ་ཡིན་ན་རེད། སྤུ་ཙམ་ཅིག་བྱས་མ་མྱོང་བ། ད་ལྟ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ལ་བཀའ་དྲིན་ལ་བརྟེན་ནས་ལྷ་ཏག་ཏག་ཆགས་བསྡད་ཡོད། ད་ལྟ་སྤྲང་པོ་གྲལ་རྒྱག་པ་ནང་བཞིན་གྱི་ད་སྤྱི་ཚོགས་ནང་ལ་ཡ་དཀྲུག་ཤིང་རྒྱག་ཡག་གི་འགོ་བཙུགས་ཡག་དེ་མང་རུ་མང་རུ་འགྲོ་གི་འདུག་ད་མང་པོ་ཟེར་ན་རེད་བ། གཉིས་ལས་མང་ང་མང་ཚོད་རེད་བ། འོ་དེ་འདྲ་ཅིག་ཡིན་དུས་ག་ད་དེ་འདྲ་ཞིག་རེད། ད་དེ་དངོས་གནས་བྱས་ན་ད་རི་བོ་དགེ་ལུགས་པ་གི་ད་ལྟ་སྐབས་19པའི་སྤྱི་འཐུས་ལངས་མཁན་དེ་ན་གདམ་ཁ་འདུག་བ། ཡིན་གཅིག་མིན་གཅིག་ཁོ་རང་གཉིས་ཡར་དེ་འདྲ་ཤོད་དགོས་མི་འདུག་བ། ད་ལྟ་ང་རང་ཚོ་གི་སུ་ས་ཝཱ་ར་ཎ་སི་གི་རྒན་ལགས་འབུམ་རམས་པ་ལྷག་པ་ཚེ་རིང་ལགས་མ་རེད། ཁོང་འདྲ་པོ་ཚོ་ནི་དགེ་འདུན་པ་ཞིག་རེད་ཤག་ཨ་ནི་ཧ་ལས་པ་ཝཱ་ར་ཎ་སི་ནས་སློབ་སྦྱོང་ཐོན་ད་ལྟ་དགེ་རྒན་གནང་བཞིན་པའི་སྐབས་ལ་རེད་འདུག་བ། དེ་ཡིན་དུས་ག་ལ་འདི་འདྲ་ལ་ཡ་རྒྱབ་སྐྱོར་གནང་བྱས་དངོས་གནས་རི་བོ་དགེ་ལུགས་པའི་གི་སྤྱི་འཐུས་ཁོང་འདྲ་པོ་ཅིག་གདན་འདྲེན་ཞུ་ཐུབ་པ་ཡིན་ན། ད་རི་བོ་དགེ་ལུགས་པའི་གི་དགེ་འདུན་པ་དངོས་གནས་ད་ནས་ད་ སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་དངོས་གནས་སྐྱེས་བུ་དམ་པ་རྣམས་ཀྱི་དགྲ་བཅོམ་འཕགས་པ་དགེ་འདུན་པ་རྣམས་ཀྱི་ད་གདམ་ཁ་ཡོད་རེད་པ། ང་རང་ཚོ་དགེ་ལུགས་པའི་སྤྱི་འཐུས་གདམ་ཁ་གཅིག་འདུག་བ། ངས་དེ་སྔོན་དུ་ཞུས་སོང་བ། བུ་རམས་པ་རྒན་ལྷག་པ་ཚེ་རིང་ལགས་རེད་བ། མཚན་འོ་དེ་ཡིན་པ་ཡིན། ད་ད་ཆ་ན་དོན་གྱི་འདུག་བ། འོ་དེ་འདྲས་ཅིག་དངོས་གནས་དྲང་གནས་ཡར་གདན་འདྲེན་ཞུ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་སྐབས་18པ་དེ་ལ་ཡ་ཨ་ནི་རི་བོ་དགེ་ལུགས་པའི་གི་དངོས་གནས་དྲང་གནས་འཕགས་པའི་དགེ་འདུན་པ་རྣམ་པ་ཚོ་གི་ཨ་ནི་ཞབས་འཐེན་ཡ་གི་ལས་ཀ་དེ་ཆགས་ཀྱི་མ་རེད་བསམ་བསམ་ཞིག་དྲན་གྱི་འདུག་རེད་བ། ད་སོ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 ་ཐུགས་སྣང་རེད། ད་སོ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 ་གི་ད་ཕ་ཡུལ་གཅིག་པ་གི་ཞེན་ཁོག་ར་གི་ཁྱེད་བྱས་དེ་འདྲས་ནག་པོ་ཞིག་སྐད་ད་འདི་ཉུང་ཉུང་ཡིན་གྱི་རེད། ཡོད་རེད་ཡོད་རེད། ད་ཡོད་ཆོག་རེད་བ། རྒྱ་མཚོ་ནང་བཞིན་དཔེ་ལྟ་ར་བ་དེ་དེ་རི་བོ་དགེ་ལུགས་པ་ཟེར་དུས་ག་ལ་ཧ་ལས་པ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཟེར་འདུག་བ། ད་གང་ལྟར་བོད་པའི་གི་ཆོས་བརྒྱུད་ནང་ལ་ཡ་ཆེ་ཤོས་དེ་རི་བོ་དགེ་ལུགས་པ་དེ་ཆགས་བསྡད་ཡོད་རེད་བ། རྒྱ་མཚོ་འདྲ་བོ་ཅིག་དཔེ་བཞག་དགོས་རེད་བ། སྔོན་མ་སྔོན་མ་གནའ་སྔ་མོ་མི་རྒན་པ་དེ་ཚོ་ག་རེ་ལབ་ཡོད་རེད། རྒྱ་མཚོ་ནང་ལ་ཡ་ཧ་ལས་པ་རྩ་ཆེན་པོ་ནོར་བུ་རིགས་དེ་འདྲ་ཡོད་རེད། ཡང་སེམས་ཅན་ཞེ་ན་ཚ་པོ་སྡིག་པ་ར་ཉག་ཟེར་དང་སྡིག་ར་ཉག་ཟེར་དང་། རྒྱ་མཚོ་ན་ཡོད་རྒྱུ་ར་ཉག་དེ་འདམ་ས་ལ་ཡོད་རྒྱུ་ཡང་ར་ཉག་ཆུང་ཆུང་དེ་མ་རེད་བ། རྒྱ་མཚོ་ན་ཡོད་རྒྱུ་ར་ཉག་དང་དེ་ད་ཞེ་ན་ཚ་པོ་དེ་འདྲ་ཡོད་རེད་བ། ཡག་ག་ལ་ནོར་བུ་རིགས་ཡོད་རེད། ཨ་ནི་སྡུག་ག་ལ་ཡང་ནི་ར་ཉག་འདྲ་པོ་དེ་སེམས་ཅན་མང་པོ་ཡོད་རེད་བ། གཅིག་གིས་གཅིག་ལ་ཟ་དེ་ནས་གཅིག་གཅིག་ལ་བརྙས་བཅོས་བཏང་དེ་ག་དེ་འདྲ་མང་པོ་ཡོད་རེད་བ། ཨོ་དེ་འདྲ་ཞིག་རྒྱ་མཚོ་ནང་བཞིན་དཔེ་རེད་བ། ད་དངོས་གནས་ད་ནི་རི་བོ་དགེ་ལུགས་པ་ཟེར་མཁན་ད་ག་ཚོད་མ་རེད། དངོས་གནས་ད་ནི་བོད་དུ་ནང་པ་སངས་རྒྱས་པའི་བསྟན་པ་ནང་ལ་ཆེ་ཤོས་འདྲ་པོ་རྒྱ་མཚོ་འདྲ་པོ་དེ་རེད། ད་དེ་ནང་མི་ཁ་ཤས་ཀྱིས་ཡོང་སྲིད་ཀྱི་རེད་བ། ད་ཡག་ག་ལ་ཧ་ལས་པ་དགྲ་བཅོམ་འཕགས་པ་དཀོན་མཆོག་གསུམ་བྱང་ཆུབ་སེམས་དཔའ་གི་སྤྲུལ་པ། སངས་རྒྱས་ཀྱི་སྤྲུལ་པ། ཨ་ནི་དགྲ་བཅོམ་འཕགས་པ་གི་སྤྲུལ་པ་འདི་འདྲ་ཧ་ལས་པ་དགེ་འདུན་པ་བསམ་གྱིས་མི་ཁྱབ་པ་ཡོད་རེད། འདི་ན་ཡང་བསྟན་པ་ཤེས་མཁན་ཀླུ་འདྲ་པོ་དེ་འདྲ་ཡོད་རེད་བ། འདི་རྒྱ་མཚོ་ལྟར་དཔེ་རེད། འདི་ཡོང་སྲིད་པ་ཅིག་རེད། ཡིན་ན་ཡང་གྲངས་ཀ་འདྲ་པོ་བརྩིས་པ་ནི་ཉུང་ཉུང་རེད་བ། ད་ལན་དངོས་གནས་ད་ནས་རི་བོ་དགེ་ལུགས་པའི་སྤྱི་འཐུས་གསར་པ་བཞེངས་མཁན་དེ་ལ་རི་བོ་དགེ་ལུགས་པའི་འཕགས་པའི་དགེ་འདུན་པ་རྣམ་པ་ཚོ་ལ་ཡང་གདམ་ཁ་ཞིག་འདུག་བ། གཞན་དག་སྤྱི་འཐུས་འདི་ཚོ་ལ་གདམ་ཁ་མཐོང་མ་སོང་། ད་བཀའ་སྤྱི་འདྲ་པོ་ཞིག་རེད། ང་ཞིག་ལངས་ཡོད་རེད། ང་གདམ་ཁ་ཞིག་རེད་རེད་བ། འདི་ཡིན་དུས་ག་ལ་ད་ད་ལན་ཚོས་བློ་གཟུར་གནས་ནས་ང་རང་ཚོ་དངོས་གནས་ད་ནས་སྐབས་18པའི་སྤྱི་འཐུས་འདི་ལ་ཡང་དངོས་གནས་རི་བོ་དགེ་ལུགས་པའི་གི་ཨ་ནི་འཕགས་པའི་དགེ་འདུན་རྣམ་པ་ཚོ་གི་དངོས་གནས་ཞབས་འཐེན་མཁན་ཅིག་མ་ཡོང་བའི་ཆེད་དུ་བློ་གཟུར་གནས་ནས་དཔྱད་པ་གནང་དགོས་དེ་གལ་ཆེན་པོ་རེད། ཁ་སང་ནས་ང་སྤྱི་བཏང་ནས་སྒུག་བསྡད་ཡིན་ཏེ། མི་ཡི་གེ་དེ་འདྲ་མང་པོ་བཀྲམ་ཡོང་སྟེ་དེ་འདྲ་ཞིག་སྒུག་བསྡད་པ་ཡིན་ཏེ། ག་ལ་འོ་ད། ཁ་སང་ཊི་བེཊ་རེ་ཌི་ཡོ་ཡོད་རེད་བ། བོད་ཀྱི་རླུང་འཕྲིན་ཁང་། འོ་འདི་གི་ད་ང་རང་ཚོ་སྒོ་མང་གི་མཁན་ཟུར་རིན་པོ་ཆེ་ལ་བཅར་འདྲི་ཞུས་པའི་བརྒྱུད་རིམ་འདི་ཚང་མ་ཉན་པ་ཡིན་པ། འདི་ཉན་ཡོང་ཉན་ཡོང་འདི་ག་ལ་ནི་ཁ་སང་ཡི་གེ་བཀྲམ་ཆོག་དེ་རྫུན་མ་རེད་འདུག་བ། འདི་ནས་ཧ་གོ་གི་འདུག་བ། འདི་ཡིན་འདི་ག་ལ་ད་ང་རང་ཚོ་ཚང་མ་ལ་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་རེད། ངས་སྔོན་དུ་ཞུས་པ་ནང་བཞིན་རེད། གདན་ས་རི་བོ་དགེ་ལུགས་པ་ཟེར་འདི་ག་ལ་ཧ་ལས་པ་རྒྱ་མཚོ་ལྟ་བུ་ཆེན་པོ་རེད། ད་རྒྱ་མཚོ་ནང་ལ་ཡག་ག་ནོར་བུ་རིགས་ཡོད་རེད། སྡུག་ག་ལ་སེམས་ཅན་ར་ཉག་དེ་འདྲ་ཡོད་རེད། རུ་བ་སྡིག་པ་ར་ཛ་སྡིག་པ་ར་ཛ་ཡིན་གྱི་རེད་ར། སྡིག་པ་ར་ཛ་འོ་དེ་འདྲ་ཆེན་པོ་ཆེན་པོ་དེ་འདྲ་ཡོད་རེད། དངོས་གནས་འདི་ནང་བཞིན་རེད། ད་དེ་ན་མི་བསྟན་བཤིག་དམ་ཉམས་དེ་འདྲ་ཡོང་སྲིད་པ་རེད། ཡོང་དགོས་ཀྱི་རེད་རེད་བ། ད་ངན་པ་གཅིག་དང་མ་འཕྲད་ན་བཟང་པོ་ཡོན་ཏན་མ་ཤེས་ཟེར་བ་རེད་བ། འདི་ཡིན་འདི་ག་ལ་ད་དངོས་གནས་ཉུང་ཉུང་ཉུང་ཞིག་རེད། ད་དེ་ཚོ་ཉུང་ཉུང་ད་ཞེན་ཁོག་ཚ་ནག་པོ་དེ་ཞེན་ཁོག་ནག་པོ་དེ་བེད་སྤྱོད་བཏང་བྱས་དེ་འདྲ་ད་ཉུང་ཉུང་ཞིག་རེད། ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་དངོས་གནས་ད་ནས་ང་རང་ཚོ་རི་བོ་དགེ་ལུགས་པ་གི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་འཕགས་པའི་དགེ་འདུན་པ་རྣམ་པ་ཚོ་གི་ད་དངོས་གནས་ད་ནས་ད་ལན་ཤུགས་རྐྱེན་གྱི་རྣམ་པ་ཚོ་ལ་སྔོན་དུ་ཞུས་པ་ནང་བཞིན་རེད། ད་ལྟ་གདམ་ཁ་ཡོད་རེད་བ། རང་རྣམ་པ་ཚོ་ལ་དགེ་ལུགས་སྤྱི་འཐུས་བཞེངས་མཁན་མི་གཞན་དག་འདུག་བ། ད་ལྟ་བུ་རམ་པ་རྒན་ལྷག་པ་ཚེ་རིང་ལགས་མ་རེད། འོ་འདི་འདུག་བ། ད་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཨ་ནི་དངོས་གནས་ཡག་ག་ཅིག་སྐབས་18པའི་སྒང་ལ་ཡག་ག་ཅིག་ཕེབས་བསུ་ཞུ་དགོས་དེ་ཨ་ནི་གལ་ཆེན་པོ་རེད་བསམ་ཡ་ཅིག་ང་རང་བསམ་ཚུལ་དེ་ཡིན། ཨ་ནི་གཉིས་པ་འདི་ལ་ཁ་སང་ཡང་འདི་ད་ལྟ་ཊི་བེཊ་རེ་ཌི་ཡོ་ཟེར་བ་རེད་བ། བོད་ཀྱི་རླུང་འཕྲིན་ཁང་གི་འདི་ད་ལྟ་སྒོ་མང་གི་མཁན་ཟུར་རིན་པོ་ཆེ་ལ་བཅར་འདྲི་ཞུ་རྒྱུ་དེ་ང་རང་གི་ངོ་དེབ་ནང་བླུགས་ཡིན། ད་གང་དེ་ལ་ཡི་གེ་གཉིས་བྲིས་ཡིན་པས། ངེད་ཀྱིས་ད་ལྟ་ཨ་ནི་རི་བོ་དགེ་ལུགས་པའི་སྤྱི་འཐུས་གཉིས་པོ་དེ་ལ་ཨ་ནི་ཡིད་ཆེས་མེད། རེ་བ་ཡང་མེད་ཟེར་ངས་བྲིས་བྱས་བཏང་བཞག་ཡོད་རེད་བ། ངོ་དེབ་ནང་བླུགས་བཞག་ཡོད། ད་སྐད་ཆ་བདེན་པ་བདེན་རྐྱང་རེད། དྲང་པོ་དྲང་བཞག་ཡིན། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། བོད་སྐྱོབ། དེ་རིང་དེ་ག་རང་ཡིན།